ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ལོ་འདིའི་སྤྱི་ཟླ་8པའི་ནང་ལ་ཡ་International Yoga Olympic ཞེས་ད་ཡོ་ག་དབུགས་སྦྱོང་དང་འབྲེལ་བའི་གི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཐེངས་དང་པོ་དེ་ཚོགས་ཡོད་རེད། འཛམ་གླིང་རྒྱལ་ཁབ་206ནས་རྩེད་འགྲན་པ་ཁྱོན་1300ཙམ་ནས་མཉམ་ཞུགས་གནང་བའི་གི་རྩེད་འགྲན་འདིའི་ཐོག་ལ་ཡ་ད་ཡུ་རོབ་རྒྱལ་ཁབ་ཨའི་ལན་ནང་ལ་ཡ་བཅའ་བཞུགས་བོད་པའི་བུད་མེད་ཡེ་ཤེས་དབང་མོ་ལགས་ནས་བོད་ཀྱི་སྐུ་ཚབ་ཐོག་ནས་མཉམ་ཞུགས་གནང་བ་མ་ཟད། ཁོང་ལ་Yoga Flow ཞེས་པའི་སྡེ་ཚན་ནང་ལ་ཡ་དངུལ་གྱི་རྟགས་མ་ཡང་ཐོབ་ཡོད་རེད། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་ཡེ་ཤེས་དབང་མོ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ད་རྩ་བའི་ཡེ་ཤེས་དབང་མོ་ལགས་ཀྱི་སྐོར་ལ་ཡ་ད་ངོ་སྤྲོད་འབིགས་ཙམ་ཅིག་ཞུས་པ་ཡིན་ན། ཁོ་རང་སྐྱེས་ས་བོད་ནས་ཆགས་ཀྱི་འདུག་ཨ་ནི་ཕྱིས་སུ་ད་རྒྱ་གར་ནང་ལ་ཡ་སློབ་སྦྱོང་གནང་བར་ཕེབས་བྱས། སློབ་མཐར་ཕྱིན་པའི་རྗེས་སུ་ཨའི་ལན་ནང་ལ་ཡ་ད་སློབ་སྦྱོང་འཕར་མ་གནང་བར་ཕེབས་ཏེ། ཨ་ནི་ཁོ་རང་གིས་ད་ཕ་གིའི་ཨའི་ལན་ནང་གི་ལིམ་རིག་གཙུག་ལག་སློབ་གཉེར་ཁང་ནས་ད་སྨན་ཞབས་པའི་ཚན་རིག་ཐོག་ལ་ཡ་གཙུག་ལག་རབ་འབྱམས་པའི་སློབ་ཐོན་གནང་འདུག་ད་ད་ལྟའི་ཆ་ལ་ཡ་ཁོང་ཨའི་ལན་གྱི་རྒྱལ་ས་ཌབ་ལིན་ནང་ལ་ཡ་སྨན་ཞབས་པའི་ཕྱག་ལས་གནང་བཞིན་པ་དང་། ཨ་ནི་ཁོང་ཡོ་ག་དབུགས་སྦྱོང་ཐོག་ལ་ཡ་ད་ཆེད་ལས་པ་ཞིག་ཀྱང་ཆགས་ཀྱི་འདུག་ཡེ་ཤེས་དབང་མོ་ལགས་ད་རིང་དྲ་རྒྱའི་ཐོག་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་གི་ཡོད། ཨ་ནི་ད་ངེད་ཀྱི་ཐོག་མ་དེ་ལ་ཡ་ང་ཚོའི་གི་ལས་རིམ་འདི་འགོ་མ་བཙུགས་སྔོན་ལ་ཡ་ད་ཡེ་ཤེས་དབང་མོ་ལགས་ནས་ད་ད་ལོའི་རྒྱལ་སྤྱིའི་ཡོ་ག་ཨོ་ལིམ་པིག་རྩེད་འགྲན་ནང་ལ་ཡ་ད་བོད་ཀྱི་སྐུ་ཚབ་ཐོག་ནས་མཉམ་ཞུགས་གནང་བ་མ་ཟད། ཁོང་ལ་དངུལ་གྱི་ད་རྟགས་མ་ཐོབ་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། ཡེ་ཤེས་དབང་མོ་ལགས། ད་ཐོག་མ་དེ་ལ་ངའི་དྲི་བ་ད་ག་རང་ཡིན། ད་ཁྱེད་རང་གིས་ད་ལོ་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འདི་ཐོག་ལ་ཡ་མཉམ་ཞུགས་གནང་བའི་གི་ཉམས་མྱོང་སྐོར་ལ་འབིགས་ཙམ་ཅིག་ཞུ་རོགས་གནང་། གསུང་རོགས་གནང་ཞུ་གི་ཡིན། ག་ལབ་ན་ད་ད་ལོ་གི་རྩེད་འགྲན་འདི་ཕལ་ཆེར་དྲ་རྒྱའི་ཐོག་ནས་གནང་འདུག་བ་ལ། འདི་ནང་ལོགས་ལ་མཉམ་ཞུགས་གནང་ཡ་ད་དེ་ཚོ་ག་འདྲས་ག་འདྲས་གནང་ཡོད་ན། ད་ལོ་གི་རྩེད་འགྲན་དེ་སྤྱིར་བཏང་ཁོང་ཚོ་གི་ག་རེ་ད་མི་ཕན་ཚུན་ཐུག་ནས། ད་དངོས་གནས་བྱས་པ་ཡིན་ན་ཊར་ཀི་ལ་ཁོང་ཚོ་ཊར་ཀི་ལ་དེ་ཚོགས་པ་དེ་གི་གཙོ་བོ་དེ་ཊར་ཀི་ལ་འདུག་ཨ་ནི་འོ་དེ་ལ་ཕ་གི་ལ་མི་སོ་སོ་དོ་བདག་སོ་སོ་འཛུལ་ཞུགས་བྱེད་ཐུབ་མཁན་དེ་ཚོ་འཛུལ་ཞུགས་བྱེད་ཡ་བྱེད། ཨ་ནི་མ་ཐུབ་མཁན་དེ་ཚོ་དྲ་རྒྱ་བརྒྱུད་ནས་བྱེད་ཡ་ག་དེ་འཆར་གཞི་འགྲོ་ཡིན་ས་རེད། ངས་ནི། ཡིན་ནའི་ཨ་ནི་དེ་རྗེས་ལ་ད་ནད་ཡམས་དེ་ཚོ་བྱུང་ཕར་ཚུར་མི་དེ་ཚོ་ཕར་ཚུར་ག་ལོག་རེད། འགྲོ་ཡ་ཡི་གོ་སྐབས་མ་བྱུང་དུས་ཁོང་ཚོ་གིས་སུ་འཛུལ་ཞུགས་བྱེད་མཁན་སུ་ཡིན་པ་ཡིན་ནའི་དྲ་རྒྱ་བརྒྱུད་ནས་འཛུལ་ཞུགས་བྱེད་ཡ་ཡོད་མཁན་ཨ་ནི་སྒྲིག་གཞི་འགྲོ་སའི་གོ་སྐབས་སྤྲད་སོང་ཨ། ང་རང་འགྲོ་ཡིན་ན་དེ་ག་འདྲ་བྱས་ནས་དེ་འདྲ་ཧ་གོ་སོང་ལབ་ཡིན་ན། ཁོ་རང་ཚོ་གིས་དེ་མི་མང་གཅིག་གིས་ད་ང་ད་ལྟ་ཨིན་སི་ཊ་གྷི་རམ་ནས་ངའི་པར་དེ་འདྲ་བླུགས་དུས་ཙམ་པ་ཁོང་ཚོ་གཅིག་གིས་མཐོང་ཡིན་ས་རེད། མཐོང་ཡིན་ན་ང་ལ། ད་ལྟ་དེའི་འཛུལ་ཞུགས་དེ་འདྲ་ཅིག་ཡོད་རེད། ཨོ་ལིམ་པིག་ལ་ཡ་ཅིག་ཡོ་ག་ཁ་ཅིག་དེ་2020ལོ་ལ་དེ་འདྲ་ཅིག་ཡོད་རེད། ངའི་བསམ་པ་ལ་ཁྱོད་དེ་འདྲ་ཅིག་ལ་འཛུལ་ཞུགས་བྱས་ན་ཨ་ནི་ཡག་པོ་ཡོད་ས་རེད་བསམ་གི་འདུག་ལབ་ནས་དེ་འདྲ་ཅིག་ང་ལ་ད་ག་ད་ལིང་ལ་འོ་ར་ལིང་བཏང་ཁོ་ར། ངའི་བསམ་པ་ལ་ད་ང་ཡོ་ག་སྤྱིར་བཏང་ནས་ནམ་རྒྱུན་ང་རང་ཡོ་ག་ལ་དགའ་བོ་ཡོད་རེད། ཡོ་ག་རྩེ་བསྡད་ཡོད་རེད། ཡིན་ནའི་དེ་འདྲའི་ཨོ་ལིམ་པིག་ལ་འཛུལ་ཡ་འཛུལ་ཞུགས་བྱེད་ཡ་ཁ་ཅིག་དེ་འདྲའི་གི་ག་ལོ་རེད་ཚད་གཞི་དེ་འདྲའི་གལ་མེད་དེ། ཡང་སོ་སོ་སེམས་བསམ་བློ་ལ་ཅིག་དེ་འདྲའི་གོ་སྐབས་ཅིག་མཚམས་མཚམས་གོ་སྐབས་དེ་འདྲ་སླེབས་འདུག་ཨ། ཡང་གོ་སྐབས་ཅིག་སླེབས་པ་ཡིན་ན་ཡང་རང་བཞིན་གྱིས་སོ་སོ་སེམས་ལ་ཅིག་དེ་འདྲ་འཛུལ་ཞུགས་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཞིག་སླེབས་འདུག་ཨ། ང་ལ་དེ་འདྲའི་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་ཅིག་ཐོབ་ཡ་དང་བྱ་དགའ་ཐོབ་ཡ་དང་ཅིག་དེ་ཨ་ནི་སྡིངས་ཆའི་སྒང་ལ་སླེབས་ཀྱི་བསམ་ཡ་དང་དེ་འདྲ་བ་གི་རེ་བ་འགྲོ་ཁྱོན་ནས་བརྒྱབ་མེད་ར། ཡིན་ནའི་དེ་གོ་སྐབས་ཡག་པོ་ཅིག་རེད་བསམ་སོང་། དེ་འདྲ་ཅིག་འཛུལ་ཞུགས་རོ་ད་ལྟ་བྱས། ཨ་ནི་མ་འོངས་པ་ཡིན་ནའི་དེ་འདྲ་གི་གོ་སྐབས་དེ་ཚོ་གོ་སྐབས་ཆུང་ཆུང་ཅིག་གིས་ཆེན་པོ་ག་ལ་ཁྲིད་ཡ་ཁྲིད་བྱེད་ཀྱི་ང་ཚོ་ཤེས་ཐུབ་མི་འདུག་ཨང་། དེ་འདྲ་ཡིན་ཙང་ཨ་ནི་ངས་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ཡིན། ཨ་ནི་འཛུལ་ཞུགས་བྱེད་ཡ་ལ་ཁོང་ཚོ་གི་དྲ་རྒྱ་བརྒྱུད་ནས་ད་ཁོ་རང་ཚོ་ཡི་རང་གི་དྲ་རྒྱ་ཡོད་རེད། དྲ་རྒྱ་ནང་ལོགས་ནས་ནི་འགྲོ་སྟངས་ཚང་མ་ཕན་ཤེས་ཤེས་ཡོད་རེད། དེ་ནང་ལོགས་ལ་སྡེ་ཚན་སྡེ་ཚན་སྡེ་ཚན་བརྒྱད་ཙམ་ཡོད་རེད། སྡེ་ཚན་བརྒྱད་ནང་སོ་སོ་ག་གི་ནང་ལ་འཛུལ་ཞུགས་བྱེད་ན་འགྲོ་གི་རེད། སོ་སོ་ག་བ་ནི་དཔེར་ན་ཆ་བཞག་ན་ང་འདྲ་བོ་ཡིན་ན་ཡོ་ག་ཕློ་ར། ཡོ་ག་ཕློ་ནང་ལོགས་ལ་འཛུལ་ཞུགས་བྱས་པ་ཡིན་ན་དེ་རང་ནང་བྱས། ཡང་ཨ་ས་ན་ཁོ་རང་རང་གི་ཨ་ས་ན་ནང་ནས་ཡང་སོ་སོ་བོ་ཌི་པོ་སི་ཅར་དེ་འདྲ་རང་གཅིག་རང་ཁ་ལ་བྱས་ནས་བྱས། ཨ་ནི་ཡང་ཡོ་ག་དེ་ཕར་རྩེད་མོ་གི་གཞི་རྩ་བཞག་ནས་ཁོང་ཚོ་གི་ཨར་ཊི་སི་ཊིག་ཟེར་དང་འོང་དེ་འདྲ་བྱས་ནས་ག་རེ་བྱས་ནས་འགྲིག་གི་འདུག་ར། འོང་དེ་འདྲ་བྱས་ནས་ད་ངེད་ཀྱི་ད་ལྟ་ཡོ་ག་ཕློ་དེ་ནང་ལ་ཨ་ནི་སོ་སོ་གི་ཡང་དེ་ནང་ལོགས་སྒྲིག་འཛུགས་མང་པོ་ཡོད་རེད། ཡང་སྒྲིག་འཛུགས་སྲུང་དགོས་ཡ་འགྲོ་ག་ལོག་རེད། དེ་ཡོ་ག་ནང་ལོགས་ལ་ཡང་ཨ་ས་ན་དེ་བོ་ཌི་པོ་སི་ཅར་འདྲ་མི་འདྲ་ཡོད་རེད། དེ་འདྲ་བྱེད་དགོས་རེད། ཨ་ནི་ཡང་ཡོ་ག་གཅིག་ཨ་ས་ན་དེ་འདྲ་གཅིག་ནས་གཅིག་ལ་རང་བེད་ཤར་རྒྱག་མ་འགྲོ་བ་བྱས། ཨ་ནི་བར་དུ་ནས་ཚུར་ངལ་གསོ་རྒྱག་སྟངས་དང་། ཨ་ནི་དེ་གཟུགས་པོ་གི་ཆ་ཤས་འཁྱེར་ཡོད་དང་མཉམ་དུ་ཨ་ནི་དབུགས་བཏང་ལེན་ག་རེ་བྱེད་མུ་ད་དེ་འདྲ་གི་སྒྲིག་འཛུགས་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་མཐུན་པ་བྱས་ནས་ཨ་ནི་ད་སོ་སོ་གི་དེ་འདྲའི་གློག་བརྙན་ཆུང་ཆུང་ཞིག་བཟོས་ནས་བཏང་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་ཕ་གི་ནས་བདམས། ཨ་ནི་འོ་དེ་ངས་འོ་འདི་འདྲ་ཞིག་ད་ང་རང་འགྲོ་སྟངས་འོ་འདི་འདྲ་རུ་ཆགས། ཨ་ནི་དེ་བཏང་བའི་རྗེས་ལ་ཁོང་ཚོ་གིས་ཨ་ནི་དཔེ་ཡག་པོ་མཐོང་སོང་། ཨ་ནི་ཁྱོད་ག་རེ་དེ་འདྲ་གྷི་ལོ་བལ་གི་ཡོ་ག་ཕློ་ཀེ་ཊ་གོ་རི་ནང་གི་རི་པི་རི་ཛེན་ཊེ་ཊིབ་བྱེད་ཀྱི་ཡིན་པས། དེ་འདྲ་བྱེད་ཁྱོད་དེ་འདྲ་ཁྱོད་ང་ཚོ་གོ་སྐབས་སྤྲད་འདུག་ཨ་ནི་ཁྱོད་དེ་འདྲ་བྱེད་ཀྱི་ཡིན་པས་ཟེར། ངས་ཡིན་ད་ཡིན། ད་འདི་ག་རེ་བྱེད་དགོས་རེད། དེ་འདྲ་ཡིན་ན་ག་རེ་བྱེད་དགོས་རེད། ཨ་ནི་ཁོང་ཚོ་གིས་དེ་ད་དེ་འདྲ་སོ་སོ་ཅིག་འགན་ཅིག་ལེན་ཚར་བའི་གཞུག་གུ་ལ་ཡང་དེ་ལས་ཀ་ཅིག་རྒྱབ་ལ་ཡོད་རེད་བ། དེ་འདྲའི་ཆུང་ཆུང་ཡོད་རེད། ལས་ཀ་ཤུགས་ཆེན་པོ་གང་ཡོད་མ་རེད། མི་ད་འཛུལ་ཞུགས་བྱེད་མཁན་ཡོ་ག་དེ་འདྲ་དགའ་བོ་ཡོད་ན་འཛུལ་ཞུགས་བྱེད། ལམ་སྟོན་འདྲ་བོ་གནང་། ལམ་སྟོན་འདྲ་བོ་སྤྲད་དེ་འདྲ་འདྲ་བོ་ཅིག་བྱེད་ཡ་རེད། ད་གང་ལྟར་མ་ལྟར་ད་ང་ཡི་འཛུལ་ཞུགས་བྱེད་ཡ་གི་ད་ག་ལབ་རེད། སྒྲུང་འདྲ་བོ་ལབ་ར་འོང་དེ་འདྲ་བྱས་ནས་ཆགས་སོང་ལབ་བྱས། ལགས་སོ། ལགས་སོ། སྤྱིར་བཏང་ནས་ད་ལྟ་རྒྱལ་སྤྱིའི་ཡོ་ག་ཨོ་ལིམ་པིག་རྩེད་འགྲན་ལབ་ཡ་དེ་ནམ་རྒྱུན་ང་ཚོ་ཨོ་ལིམ་པིག་རྩེད་འགྲན་ཚོགས་བསྡད་ཀྱི་ཡོད་པ་འདིའི་ཁོངས་གཏོགས་རང་ཆགས་ཀྱི་ཡོད་རེད་པས། ད་སྔོན་མ་འདྲ་བོ་ཡིན་ན་ཡོ་ག་ཨོ་ལིམ་པིག་ལབ་ད་ཡོ་ག་ལབ་ཡ་དེ་དངོས་གནས་ད་དེང་སང་དཔེ་དར་གི་འདུག་བ། མི་ད་འཛམ་བུ་གླིང་དེ་འགྱུར་བ་འགྲོ། ཨ་ནི་མི་ལབ་ཡ་དེ་ག་རེ་ཡིན་ནའི་ད་འགྱུར་བ་ཤུགས་ཆེན་པོ་འགྲོ། དེ་ནང་ལོགས་ལ་དཀའ་ངལ་ད་ནད་ཡམས་ཡིན་ནའི་རེད། ད་དེང་སང་གི་དཀའ་ངལ་ཤུགས་ཆེ་ཤོས་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། འཕྲོད་བསྟེན་དེ་ཆགས་བསྡད་ཀྱི་འདུག་ཨ་ནི་འཕྲོད་བསྟེན་དེ་ལ་ད་དེའི་ག་གི་ད་འཕྲོད་བསྟེན་དེ་གི་དཀའ་ངལ་དེ་སེལ་ཐབས་ལ་སྨན་དང་འདྲ་མི་འདྲ་ཡོད་རེད། ཡིན་ནའི་མི་མང་པོ་ཅིག་དེང་སང་སྨན་དང་ཨ་ནི་གཤག་བཅོས་བྱེད་ཡ་དང་དེ་ཚོ་དེ་ག་ལབ་རེད། སོ་སོ་གི་རེ་བ་མཐའ་མ་འདྲ་བོ་ཅིག་བཞག་དེ་སྔོན་ལ་སོ་སོ་དོ་བདག་རང་གིས་ཅིག་བྱས་ནས་འཕྲོད་བསྟེན་ཡར་རྒྱས་བཏང་ཡ་ཡིན་ནའི་རེད། ཨ་ནི་སྔོན་ནས་ན་ཚ་མ་ཡོང་སྔོན་ནས་སྔོན་འགོག་བྱེད་ཡ་གི་ཐབས་ཤེས་དེ་འདྲའི་ཁ་ཡི་ཐོག་ལ་དཔེ་དོ་སྣང་ཤུགས་ཆེན་པོ་སླེབས་ཀྱི་འདུག་འོ་དེ་འདྲ་ཡིན་ཙང་ད་ལྟ་ཚོགས་པ་དེ་གིས་སྤྱིར་བཏང་ནས་ང་ཚོ་ནམ་རྒྱུན་རྩེད་མོ་གཞན་པ་གི་ཨོ་ལིམ་པིག་ལ་བྱེད་རྒྱུ་དེ་འདྲའི་འདྲ་བོ་ཅིག་ཡིན་ས་མ་རེད། ཧ་ལམ་དེ་སྔོན་མ་ལོ་ནས་ད་ལོ་ནས་འགོ་བཙུགས་ནས་འདྲ་བོ་བྱས་ནས་ད་ལོ་ལབ་ར་ད་2020ནས་འགོ་བཙུགས་ནས་བྱས་ནས་དེ་འདྲ་བོ་ཞིག་ཡིན་ས་རེད། ནས་རྒྱལ་སྤྱི་མང་པོ་ཅིག་གི་ཚོགས་པ་དང་དེ་འདྲའི་ཁོང་ཚོ་གི་སྦྱིན་བདག་དང་དེ་ཚོ་ཚུར་ཕར་ཚུར་འཛོམས་ནས་རེད་འདུག་ར། དམིགས་བསལ་གྱི་དེང་སང་གི་ཚན་རིག་པ་ཡིན་པས་ནི་ཚུར་ཡོ་ག་རྩེ་མཁན་དང་འདི་སྒོམ་རྒྱག་མཁན་དང་དེ་འདྲ་གི་མཉམ་དུ་བྱས་ནས་དེ་གི་མི་གི་འཕྲོད་བསྟེན་དང་ཡིན་ནའི་རེད། ཀླད་པ་གཟུགས་པོའི་འཕྲོད་བསྟེན་ཡིན་ནའི་རེད། ཀླད་པ་ཡིན་ནའི་གང་གི་ཐོག་ནས་དཔེ་ཕན་ཐོགས་ཡོད་དེ་འདྲ་གི་ཚུར་ག་ལབ་རེད། རྟགས་མང་པོ་སྟོན་གྱི་འདུག་ཨང་། དེ་བྱས་ནས་ད་མ་འོངས་པ་ཡིན་ན་དངོས་གནས་དེ་ཡི་སྡིངས་ཆ་ཡག་པོ་ཅིག་ཆགས་ས་རེད་བསམ་ནས་དེ་འདྲ་བསམ་གྱི་འདུག་ངས་བྱས་ན། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ང་རང་ཚོ་ད་བོད་པ་གི་སྐུ་ཚབ་ཐོག་ནས་འདུག་ཕེབས་པའི་སྐབས་སུ་ནམ་རྒྱུན་རྩེད་འགྲན་ཡིན་ནའི་རེད། ཡང་ཅིག་ཚོགས་འདུ་ཡིན་ནའི་རེད། ག་པར་ཡིན་ནའི་ད་ང་རང་ཚོ་བཙན་བྱོལ་གྱི་གནས་བབ་དང་འབྲེལ་ནས་འདི་ནང་མཉམ་ཞུགས་གནང་ཡ་ལ་ཡ་དཀའ་ངལ་ཙག་ཙིག་ཅིག་འཕྲད་བསྡད་ཀྱི་འདུག་ཨ། ཁྱེད་རང་ད་ལན་འདི་ལ་མཉམ་ཞུགས་གནང་ཡ་འདི་ལ་ལས་སླ་ལྷོད་འདྲ་བྱུང་སོང་། འདི་ལ་འགོག་རྐྱེན་འདྲ་ག་རེ་འཕྲད་སོང་ངས། ད་ང་རང་འདྲ་ཡིན་ན། ད་ལྟ་དེ་ནང་འཛུལ་ཡ་ད་དམིགས་བསལ་ད་སྤྱིར་བཏང་ནི་ནམ་རྒྱུན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་སློབ་སྦྱོང་གི་གོ་སྐབས་ཡིན་ནའི་རེད། ད་ག་རེ་གོ་སྐབས་ག་རེ་ལེན་པ་ཡིན་ནའི་སོ་སོ་རང་དབང་མེད་ཚར་དུས་ཙམ་པ་ནི་སོ་སོ་ཁྱི་དེ་ལག་པ་ལ་ཁྱི་དེ་ཡིག་ཆ་དེ་ཚོ་ལོགས་ཀ་ཡིན་དུས་ཙམ་པ། དེ་ནང་དྲི་བ་མང་པོ་སླེབས་ཀྱི་རེད། ཡིན་ནའི་མཐའ་གཅིག་ཏུ་ད་དེ་ལུང་པ་དེ་མེད་དུས་ཙམ་པ་ཁྱོད་ཡོང་གི་མ་རེད་ལབ་ཡ་ག་ཅིག་ད་མཐའ་གཅིག་ཏུ་ང་ད་ལྟ་བར་དུ་འགག་མ་སོང་། ཡིན་པ་རུ་པ་རུ་ལ་མང་པོ་དྲི་བ་མང་པོ་ཡོད་རེད། ཨ་ནི་སོ་སོ་གིས་དེ་ལ་འགྲེལ་བཤད་མང་པོ་རྒྱག་དགོས་རེད། འགྲེལ་བཤད་རྒྱབ་པའི་སྐབས་སུ་ཡང་རྒྱབ་ལོགས་ལ་དེ་ཡིན་ཁ་རེད། དེ་གི་ད་ང་དེ་འདྲ་དེ་འདྲ་ཡིན་ན་དེ་འདྲ་གི་རྟགས་མཚན་ཡིན་ཁ་ཅིག་ད་ཁ་ཅིག་ལས་ཁས་ལེན་ཡ་ཁ་ཅིག་དེ་འདྲ་ཡིག་ཆ་མང་པོ་བྱེད་དགོས་རེད། དེ་འདྲ་ཡིན་ན་ད་སྤྱིར་བཏང་འགྲོ་སྟངས་ད་དེ་འདྲ་རེད། ངེད་ཀྱི་ངོ་བོ་དེ་ག་འདྲ་ཅིག་འགྲོ་རེད་ན་ཁོང་ཚོ་གི་ངོ་བོ་དེ་ག་རེ་རེད། ཁོང་ཚོའི་དམིགས་ཡུལ་དེ་ག་རེ། ཡོ་ག་རྩེ་མཁན་ཚང་མ་ལ་གོ་སྐབས་སྤྲད་ཡིན་ལབ། ད་ང་ཡོ་ག་རྩེ་མཁན་གྱི་མིང་རྟགས་ཅིག་རེད། མ་གཞི་ང་བོད་པ་མ་རེད། ང་བོད་མི་ཅིག་མ་རེད། ང་བཙན་བྱོལ་པ་ཅིག་མ་རེད། ང་ལུང་པ་མེད་མཁན་ཅིག་མ་རེད། དེ་འདྲ་ཁྱོན་ནས་མ་རེད། མི་ཅིག་ཡོ་ག་ལ་དགའ་མཁན་ཡིན་ལབ་ནས་མི་ཅིག་དེ་འདྲ་བྱས་ནས་ཆ་ཤས་བྱས་ནས་འགྲོ་དུས་ཁོང་ཚོ་ལ་ནི་ཁོ་རང་ཚོ་དེ་ལ་ག་ལབ་རེད། མི་ཤིན་སི་ཊེཊ་མེན་ཊི་དེ་རིང་ནང་ལ་ཁོ་རང་མངོན་གསལ་དོད་པོ་བྱས་ནས་ལབ་ཡོད་རེད། མི་སུ་འདྲ་ཅིག་ཡོ་ག་ལ་དགའ་མཁན་མི་སུ་འདྲ་ཅིག་བྱས་ནས་འཛུལ་ཞུགས་བྱེད་ཆོག་གི་རེད་ལབ་ནས་དེ་ནང་ད་འཛུལ་ཞུགས་བྱས་འགྲོ་རེད། ཡིན་ནའི་ད་ལྟ་ཕ་གི་ལ་ཕར་སླེབས་ཚར་དུས་ཙམ་པ། ང་ལ་ཁོང་ཚོ་གིས་ཚུར་དྲི་བ་བཏང་སོང་། ཁྱོད་ག་བ་ལ་བསྡད་ཀྱི་ཡོད། ལུང་པ་ག་བ་ནས་ཡིན་ཟེར། ང་བོད་པ་བོད་ནས་ཡིན་ནའི་བོད་མི་བོད་ནས་ཡིན། ཡིན་ནའི་ད་ལྟ་ལུང་པ་ཨར་ལན་ལ་བསྡད་ཀྱི་ཡོད་ལབ་ནས་དེ། ཡིན་ནའི་ཁོ་རང་ཚོ་ལ་ཤུགས་རྐྱེན་ག་འདྲ་ཅིག་ཐེབས་འདུག་ལབ་ན། དེ་ག་བ་འགྲོ་ཡིན་ནའི་ང་རང་གི་དམིགས་བསལ་གྱི་ད་ག་ལབ་རེད། ཉམས་མྱོང་ལ་བལྟས་ན་བོད་པ་ཡིན་ལབ་ཚར་བའི་གཞུག་གུ་ལ་དེ་དཔེ་ཤུགས་དཔེ་ག་ལབ་རེད་ད། མི་ཡི་ལྟ་ཕྱོགས་ཡིན་ནའི་རེད། མི་གི་ད་ཨིན་ཇི་ཐོག་ནས་བྱས་ན་ཝེ་ལུ་སྤྲད་སྟངས་ཤིག་ཡ་དཔེ་ཤུགས་ཆེན་པོ་འགྱུར་བ་ལབ་རེད། ཁྱད་པར་དཔེ་ཤུགས་ཆེན་པོ་ཞིག་འདུག་ངས་བོད་པ་ཡིན་ལབ་གཞུག་གུ་ལ་ཁོང་ཚོ་གིས་དེ་གི་ཅིག་ག་ལབ་རེད། དེ་ལ་དོ་སྣང་དམིགས་བསལ་འདྲ་བོ་ཅིག་སླེབས་ཡིན་ས་རེད། ཁོང་ཚོ་གིས་དེ་ང་ཁོང་ཚོ་གིས་ད་ང་ཨར་ལན་ཡིན་ལབ་དུས་ཨར་ལན་ཁྱེད་ཀྱི་རི་པི་རི་ཛེན་ཊེ་ཊིབ་ལབ་ནས་བྱས་ན་འགྲིག་གི་རེད་བ། དེ་མ་བྱས་ནས། བོད་པ་རང་ག་ཅིག་བྱས་ན་འགྲིག་གི་རེད་བསམ་ངས། ངས་ང་བོད་པ་རེད། གལ་སྲིད་མི་དེ་གཟུགས་པོ་དེ་ཨར་ལན་ལ་ཡོད་པས་ནས་སོ་སོ་གི་ད་ག་ལབ་རེད། ཁྲག་དང་ཆ་ཤས་ཚང་མ་བོད་པ་རང་ཡིན། ངས་བོད་པ་རང་གི་འདུག་ཡིན་ན་དེ་འདྲ་ཕར་ཞུས་ཡིན་པ། ཨ་ནི་ཁོང་ཚོ་ཡི་བོད་ལ་བོད་པ་ལ་ནི་བཏང་ཤག་ ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཁྱེད་རང་སྨན་ཞབས་པའི་གི་སློབ་སྦྱོང་གནང་པ་དང་མཉམ་དུ་ཁྱེད་རང་གིས་ད་ཡོ་ག་དབུགས་སྦྱོང་ཐོག་ལ་ཡ་སོ་སོ་སོ་གི་དོ་སྣང་སླེབས་སློབ་སྦྱོང་གནང་དེ་འདྲ་གནང་འདུག་ཨ། སྤྱིར་བཏང་ནས་ང་རང་ཚོའི་ལུས་པོའི་གི་འཕྲོད་བསྟེན། ལུས་པོའི་གི་འཕྲོད་བསྟེན་དོན་དག་ལ་ད་ང་ཚོ་ཇིམ་ལ་ནི་ད་ལུས་རྩལ་ཁང་ནང་ལོགས་ལ་ཕྱིན་ནས་ལུས་རྩལ་འདྲ་མི་འདྲ་རྩེ་ཡ་ཡོད་རེད། རྒྱུག་ཤར་གློད་ཡ་ཡོད་རེད། རྐང་འཁོར་བཏང་ཡ་ཡོད་རེད། ཆུ་རྐྱལ་ཡ་ཡོད་རེད། ད་ཁྱེད་རང་གིས་མི་གཞན་པ་ཅིག་ལ་ད་ཡོ་ག་འདུག་སེ་རྩེ་དགོས་རེད་ལབ་དུས་སྐབས་ལ་ད་ཡོ་ག་གི་དགེ་མཚན་འདྲ་བོ་དེ་འགྲེལ་བཤད་ག་འདྲ་སྐྱོན་གནང་གི་ཡོད་ན། འོན་ཏེ་ད་ངས་ཀྱི་གཙོ་བོ་ད་ད་ལྟ་ཡོ་ག་ནང་ལ་སླེབས་ཡ་ཁ་ཅིག་ད་སྒྲུང་ད་མ་སོང་ནས་རེད། དང་པོ་ག་འདྲ་ཞིག་ང་ཨིན་སི་པ་ཡར་ག་འདྲ་ཞིག་ནི་གཅིག་དེ་རེད། གཉིས་ནི་ང་ད་ལྟ་ཁྱོད་ཀྱིས་གསུངས་པ་ནང་བཞིན་ང་ཇིམ་ལ་འགྲོ་འདོད་ཡོད་ར། ཇིམ་ལ་ག་ཚོད་འགྲོ་བས་ནས་ང་གཟུགས་པོ་དེ་མཁྲེགས་རུ་མཁྲེགས་རུ་འགྲོ་ཡ་མ་གཞི་ཉི་མ་ཏོག་ཙམ་ཅིག་ག་ལ་ར་གཟུགས་པོ་ཡང་པོ་འགྲོ་དང་ཅིག་ཕི་ལེག་སི་བལ་འགྲོ་ཡོད་བསམ་རྒྱུ་དེ་མཁྲེགས་རུ་མཁྲེགས་རུ་འགྲོ་རྒྱུ་དང་གཟུགས་པོ་ཇིམ་ལ་ག་ཚོད་འགྲོ་ནས་ལྗིད་པོ་ལྗིད་དང་ག་བ་ལ་ཡིན་ནས་ཟུག་འགྲོ་རྒྱབ་བསྡད་འགྲོ་དང་དེ་འདྲ་མང་པོ་བྱུང་སོང་ར། ཨ་ནི་དེ་དང་ནང་བཞིན་གྱི་ཨ་ནི་ལས་ཀ་བྱེད་ཚུལ་སྨན་ཁང་ལས་ཀ་བྱེད་མཁན་ཡིན་ནས་ལས་ཀ་བྱེད་མཁན་ཚང་མ་ང་དེ་ན་གི་འདུག་ང་རྒྱབ་ན་གི་འདུག་ང་སྐེད་པ་ན་གི་འདུག་ལབ་མཁན་རྐྱང་རྐྱང་རེད། མང་ཆེ་ཁ་ཤས་སུ་ནད་པ་ལྟ་མཁན་ཡིན་ལབ་པ་རེད། ནད་པ་ལྟ་མཁན་དེ་ནད་པ་ལས་སྡུག་ག་ཡོད་ཀྱི་འདུག་དེ་འདྲའི་ཚོར་བ་ཞིག་ཡོད། ད་ངས་ཀྱི་འོ་དེ་དེ་འདྲ་བྱས་ནས་ད་ང་ད་ལྟ་ད་ཡོ་ག་རྩེ་དགོས་འདུག་བསམ་ཡ་གི་ནང་ལ་འོ་དེ་འདྲ་ལས་ནང་དེ་དང་མཉམ་དུ་ཁྱེད་ཨ་ནི་ཡོ་ག་དེ་དངོས་གནས་གཟུགས་པོ་ལ་ཕན་པོ་ཡོད་ད། ང་རང་ཡོ་ག་རྩེ་བ་དེ་གཅིག་པོ་མ་ཟད་པའི་གལ་སྲིད་ཡོ་ག་དགེ་རྒན་ཆགས་སོང་ན་མི་གཞན་པ་ལ་ཕན་ཐོགས་ས་རེད་བསམ། ད་དེ་འདྲ་བྱས་ནས་ད་ཡོ་ག་ནང་ལ་ག་ལ་འཛུལ་ཞུགས་འགྲོ་དང་དོ་སྣང་ལས་ད་དེ་འདྲ་བྱུང་། ད་ཡོ་ག་མི་གཞན་པ་ལ་འདུག་བསླབ་གནང་གི་ཡོད་རེད་བ། ཁྱེད་རང་གི་དགེ་རྒན་གྱིས་ད་ཆེད་ལས་པ་འདུག་སེ་ཕྱག་ལས་གནང་གི་ཡོད་རེད། ཨ་ནི་འདི་གནང་པའི་སྐབས་སུ་ཁྱེད་རང་གིས་ད་མི་ཚོ་ལ་ཡ་འགྲེལ་བཤད་རྒྱབ་ད་འདུག་སེ་ནས་ཡོ་ག་རྩེ་ན་ཡག་པོ་ཡོད་རེད་ལབ་ནས་ཁྱེད་རང་གིས་འགྲེལ་བཤད་རྒྱབ་གནང་གི་ཡོད་རེད་བ། འདིའི་ནང་ལོགས་ལ་ད་ང་རང་ཚོ་ནང་ཆོས་ཀྱི་ངོས་ཕྱོགས་ནས་ད་འདིའི་ནང་ལོགས་ལ་ཡ་སེམས་ཀྱི་ཞི་བདེ་དང་མང་པོ་ཅིག་དེ་གའི་ཚང་མ་དང་མཉམ་དུ་བྱས་ནས་མར་འགྲེལ་བཤད་སྐྱོན་གནང་གི་ཡོད་ན། འདི་དགེ་མཚན་འདྲ་བོ་འདི་འགྲེལ་བཤད་ག་འདྲ་སྐྱོན་གྱི་ཡོད་ན་མི་ལ། ད་ཡོ་ག་ལ་དེ་དམིགས་བསལ་ད་ང་ཚོ་གི་མི་ལ་འགྲེལ་བཤད་རྒྱག་དུས་ཙམ་པ་མི་ཡི་ག་ཚོད་ཡོ་ག་ཁྱོད་ཡོ་ག་རྩེ་དགོས་རེད། ཡོ་ག་རྩེ་ན་ཡག་པོ་རེད་བསམ་སྟེ་མི་ཡི་བསམ་པ་ལ་ག་རེ་བསམ་གི། ཡོ་ག་ལབ་པ་དང་གཟུགས་པོ་མནར་བསྡད་ཡ་དང་ཅིག་ག་རེ་རེད་ཀ་མགོ་ས་ལ་བཙུགས་བསྡད་ཡ་དང་དེ་འདྲའི་བསམ་བློ་འཁོར་གི། ད་ཨ་ནི་ག་ལ་རེད་ན་ཡོ་ག་རྩེ་ཡ་ལ་ང་ཕི་ལེག་སི་བལ་མེད། ང་ཡོ་ག་རྩེ་ཡ་ལ་ང་རྒྱགས་དྲགས་ཤག་ང་ཤ་ཆེན་པོ་ཡོད། ང་ག་ལ་རེད་དེ་ཡོད་དེ་དེ་མེད་ལབ་ནས་ད་ཁོང་ཚོ་གི་ཆ་རྐྱེན་ཁོ་རང་ཚོ་གི་ཆ་རྐྱེན་ཞིག་ཚང་དགོས་ཀྱི་འདྲ་བོ་ཞིག་བརྩི་གི་འདུག་བ། དང་པོ་མི་ཡི་ད་མིད་ལབ་ར་འོ་འདི་འདྲ་བཞིན་འོ་འདི་ལ་ཡོ་ག་ད་ང་རང་ཡི་ཐབས་ཤེས་ག་ལ་འགྲེལ་བཤད་རྒྱག་སྟངས་ག་ལ་ཡོད་ན། ཁྱོད་ཀྱིས་དབུགས་བཏང་ཐུབ་ཡོད། ཁྱོད་ལ་ཨ་ནི་གཟུགས་པོ་ལ་རུས་ཁོག་ཚང་དགོས་པ་ཚང་ཡོད་ཡོད་ལ། ཨ་ཁྱོད་ཡོ་ག་རྩེ་ཐུབ་རེད། ཡོ་ག་དང་ཡོ་ག་དེ་ཁྱོད་གཟུགས་པོ་གི་ཆ་ཤས་ཚང་མ་ཚང་དབུགས་བཏང་ཐུབ་ཡོད་ན་ཡོ་ཁྱོད་ཡོ་ག་རྩེ་ཡ་ལ་ད་ཀོ་ལི་ཕའི་བྱས་རེད་ལབ་ཤག་འོ་དེ་རེད། ད་ཡོ་ག་ལབ་ཡ་དེ་ད་ལྟ་ཨ་ས་ན་ད་ལྟ་ང་ཚོ་མིའི་བསམ་པ་དེ་ཨ་ས་ན་ལབ་ཡ་ཤག་འོ་དེ་གཅིག་པོ་གཟུགས་པོ་གི་ད་ལུས་རྩལ་རྩེ་ཡ་ཤག་འོ་དེ་གཅིག་པོ་བསམ་གི་ད། དེ་གཅིག་པོ་མིན་པ་ཅིག་ཡོ་ག་དེ་དེ་ཆ་ཤས་གཅིག་རེད། ཆ་ཤས་གཅིག་ད་ལྟ་ང་ཚོ་eight limbs ལབ་ཡོད་དོ། ཡོ་ག་ནང་ལོགས་ལ་ཆ་ཤས་ཆ་ཤས་འདྲ་མི་འདྲ་བྱེད་དུས་ཙམ་པ་ད་ལྟ་ཨ་ས་ན་དེ་གཅིག་རང་གཅིག་ལབ་ཡོད་རེད། དེ་ནང་ལོགས་ད་ལྟ་མེ་ཌི་ཊེ་ཤན་བྱེད་ཡ་དང་འདྲ་མི་འདྲ་ལབ་ཡོད་རེད། ཡིན་ནའི་ཕྱི་རྒྱལ་མི་ཡིན་ན་ང་ཚོ་གི་ད་Tibetan Buddhism གི་མེ་ཌི་ཊེ་ཤན་དེ་རེད་ལབ་དུས་ཙམ་པ་ཁོང་ཚོ་དཔེ་རྒྱ་ཆེན་པོ་བྱས་ནས་ཨ་ནི་མེ་ཌི་ཊེ་ཤན་ལབ་དུས་ཨ་ལ་མ་སོང་ན། མ་ཅིག་བསྡད་ནས་ནི་གཡས་གཡོན་ལ་མི་ཡི་ད་སྐད་དང་གོ་འདི་སྐད་མ་གོ་ཅིག་དེ་ཡང་མ་ན་ཅིག་བྲག་ཕུག་ནང་ལ་འགྲོ་ནས་བྱེད་ཡ་ཞིག་རེད། དེ་འདྲའི་འདྲ་བོ་བསམ་ཡ་ད་དེ་འདྲའི་མིན་པའི་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཏོག་ཙམ་འགྱུར་བ་བཏང་ཐུབ་ཡིན་ན་མེ་ཌི་ཊེ་ཤན་ལབ་ན་དེ་འདྲའི་དགོས་མ་རེད། མེ་ཌི་ཊེ་ཤན་ལབ་ན་ཁྱོད་རང་ད་ལྟ་ད་ལྟ་ག་རེ་བྱེད་ཀྱི་ཡོད་མེད། ཨིན་ཇི་ནང་ཞུ་བ་ཡིན་ན་awareness ལབ་ད་ཁྱོད་རང་གི་awareness of your presence, awareness of whatever you are doing right now. ཁྱོད་རང་གི་ཨི་མོ་ཤན་འདྲ་མི་འདྲ་སླེབས་པ་ཡིན་ནའི་རེད། དེ་ཚོ་ཁྱོད་རང་ཨ་རེ་ཨ་ཝེར་ནེས་བྱ་ཡ་འདྲ། ཨ་ནི་ཁྱོད་རང་གི་ཁ་ལག་ཅིག་ཟ་གི་ཡོད་པ་ཡིན་ནའི་རེད། ང་ཁ་ལག་དེ་འདྲ་ཅིག་ཁ་ལག་གི་དྲི་མ་དེ་འདྲ་ཞིག་འདུག་ཁ་ལག་ག་ཅིག་ཊེ་སི་ཊི་དེ་འདྲ་ཞིག་འདུག་ཁ་ལག་ག་ཅིག་ཚོན་ཁྲ་དེ་འདྲ་རེད་ཤག་དེ་འདྲ་བསམ་ཡ་གི་དེ་འདྲ་དེ་མེ་ཌི་ཊེ་ཤན་རེད་བ། ཨ་ནི་དེ་ཚོ་ཡོ་ག་ནང་ཚུད་བསྡད་ཡོད་རེད། དེ་ཚོ་མང་ག་ཚོད་མང་ང་བྱེད། དེ་ལ་ཡོ་ག་ཡི་གཟུགས་པོའི་གི་ཆ་ཤས་ཡོ་ག་སྦྱང་ཀླད་པ་གི་དེ་འདྲ་བྱེད། ཨ་ནི་དབུགས་བཏང་ལེན་དེ་ཚོ་ཚང་མ་སྦྱང་ཡོང་དུས་ཙམ་པ་དེ་ཚོ་ཚང་མ་བྱེད་ཡོང་དུས་ཙམ་པ་ཨ་ནི་མི་དེ་བློས་ཞིག་པོ་ཆགས་ཡ་དང་ཨ་ནི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དེ་ལ་གདོང་ལེན་ཡག་པོ་བྱེད་ཐུབ་ཡ་དང་དཀའ་ངལ་འཕྲད་དུས་ཙམ་པ་ཅིག་ཡང་ང་ལ་དཀའ་ངལ་དེ་འཕྲད་ཀྱི་འདུག་བསམ་ཚོར་བ་མེད་ཡ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་འདུག་དེ་ཡོང་གི་མ་རེད་ལབ་ཐུབ་མ་རེད། དེ་ཚོར་བ་དེ་མི་སུ་ཡིན་ནའི་སླེབས་ཀྱི་ཡོད་རེད། མི་ག་ཚོད་སྒོམ་ལོ་ལོ་ལོ་མང་པོ་རྒྱབ་བསྡད་མཁན་དེ་འདྲའི་ལ་དཀའ་ངལ་ཅིག་འཕྲད་དུས་ཚོར་བ་ཅིག་ཚོར་བ་ངན་པ་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ཡིན་ནའི་དེ་ལ་གདོང་ལེན་བྱེད་ཐུབ་ཡ་དང་དེ་ཕར་ད་རྒྱལ་ཐུབ་ཡ་དང་ཨ་ནི་ཕར་move forward ལབ་ཡ་བྱས་དེ་འདྲ་བྱེད་ཐུབ་ཡ་ག་ཅིག་ཨ་ནི་གོ་སྐབས་ལབ་ནས་མི་འདུག་དེ་འདྲ་དཔེ་ཡག་པོ་ཕན་གྱི་རེད་ལབ་ནས་ཡོ་ག་ད་ཡོ་ག་རྩེ་ཡོ་ག་ལབ་དུས་ད་ཡོ་ག་ནང་ལོགས་ལ་ད་མེ་ཌི་ཊེ་ཤན་དང་ཚང་མ་ཚུད་ཀྱི་ཡོད་ར། དེ་ཚོ་དེ་བྱས་པ་ཡིན་ན། ཨ་ནི་ཕན་ཐོགས་དེ་འདྲ་ཡོད་རེད་ལབ་ནས་འདུ་ཤེས་ད་དེ་འདྲ་རྒྱག་ཐུབ་ཡ་གི་ཐབས་ཤེས་ཅིག་ཡིན། ཨ་རེད་ལགས་སོ། ཨ་ནི་མཉམ་དུ་ད་ཁྱེད་རང་གི་སྐོར་ད་ཁྱེད་རང་གི་རྒྱབ་ལྗོངས་འདུག་བལྟས་པའི་སྐབས་སུ་ཁྱེད་རང་ད་ལྟ་ད་སྤྱིར་བཏང་ནས་ཁྱེད་རང་སྨན་ཞབས་པའི་གི་ཕྱག་ལས་གནང་བཞིན་པ་རེད་ཤག་ད་ལྟའི་ཆ་ལ་ཡ་ད་ཨའི་ལན་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ནད་པ་དང་དེ་འདྲའི་མང་པོ་ཅིག་ལྟ་བསྡད་ཀྱི་འདུག་ད་ཕལ་ཆེར་བྲེལ་བ་ཚ་བོ་ཡོད་ཀྱི་རེད། འདི་མཉམ་དུ་ད་ལྟ་ཡོ་ག་དབུགས་སྦྱོང་གི་དགེ་རྒན་གྱི་ཕྱག་ལས་མཉམ་པོ་གནང་གི་འདུག་འདི་གཉིས་ཀ་མཉམ་དུ་གནང་གི་ཡོད་ན་ཡང་ལོགས་ཀ་ལོགས་ཀ་གནང་དུས་སྐབས་ལ་ད་ཅིག་དུས་ཚོད་འདྲ་བོ་ཅིག་ག་འདྲས་སྟོན་གནང་གི་ཡོད་ན། ང་ད་ལྟ་དྲང་པོ་བཤད་པ་ཡིན་ན་ད་ལྟ་ཡོ་ག་དེ་ཡོ་ག་དགེ་རྒན་རེད། ཡིན་ནའི་སྔོན་མ་ལོ་ང་ད་ལོ་གཅིག་ལྷག་ཙམ་ཞིག་འགྲོ་གི་ཡོད་མ་རེད། ཡོ་ག་དགེ་རྒན་ཆགས་ནས་རེད་བ། ཨ་ནི་དེའི་རྗེས་ལ་ད་ག་རེ་ནད་ཡམས་དེ་བྱུང་བྱས་དུས་ཨ་ནི་མི་དངོས་སུ་ཐུག་ནས་འདི་ག་གི་སློབ་ཡག་ག་གི་གོ་སྐབས་གང་ཡོད་མ་རེད། དེ་འདྲ་ཤུགས་ཆེན་པོ་བས་ཀྱི་ད་སློབ་ཡག་ག་གི་ད་ལྟ་བར་དུ་དུས་ཚོད་ཤུགས་ཆེན་པོ་ཞིག་བཏང་ཡོད་མ་རེད་དེ། ང་རང་གི་དུས་ཚོད་དེ་དང་བླངས་བྱས་ནས་ག་ཅི་ཡོད་ལབ་ན་སྦྱང་ཡག་ག་གི་དེ་གོ་སྐབས་དུས་ཚོད་དེ་གོ་སྐབས་ལེན་ནས་སྦྱང་ཡག་སྦྱང་ཡག་དེ་ལ་དོ་སྣང་ཤུགས་ཆེན་པོ་སྤྲད་ཡོད། ཨ་ནི་དུས་ཚོད་དེ་ད་ལྟ་དེ་ང་རང་ལབ་པ་ནང་བཞིན་དུས་ཚོད་མང་པོ་ཡོད་རེད། གལ་སྲིད་ངས་བེད་སྤྱོད་ཡག་པོ་བཏང་བ་ཡིན་ན་སོ་སོ་གི་སོ་སོ་self development བྱེད་ཡ་ལ་དུས་ཚོད་ཡག་པོ་བཏང་བ་ཡིན་ན་དུས་ཚོད་ཡག་པོ་ཡོད་རེད། ད་གལ་སྲིད་མ་འོངས་པ་དངོས་གནས་སློབ་ཡ་ད་མི་དངོས་སུ་ཐོན་ག་རེ་ནད་ཡམས་དེ་ཚོ་ཕར་དྲག་འདྲ་བྱས་འདི་སློབ་ཡ་འདྲ་བོ་དེ་གོ་སྐབས་དེ་འདྲ་ཅིག་རག་པའི་ཚོད་ཡོང་དུས་ཙམ་པ་དུས་ཚོད་ཡག་པོ་ག་ལབ་རེད། དུས་ཚོད་མ་འདང་བ་དང་དུས་ཚོད་བཏང་མ་ཐུབ་པ་དང་དེ་འདྲ་ཅིག་ཡོད་མ་རེད། ཨ་ནི་དྲ་རྒྱ་བརྒྱུད་ཕར་ཚུར་ཏོག་ཙམ་སློབ་བསྡད་ཡ་དེ་ཚོ་ནི་ག་ལེ་ད་བདུན་ཕྲག་གཅིག་ནང་ཉི་མ་གཅིག་གཉིས་སློབ་ཡས་ནས་དེ་ཆུ་ཚོད་གཅིག་གཉིས་ཅིག་རེད། དེ་ད་དེ་ལ་དུས་ཚོད་ཤུགས་ཆེན་པོ་ཞེ་པོ་གས་བཏང་དགོས་མ་རེད། དེ་དུས་ཚོད་དེ་ནང་ལོགས་ལ་ང་རང་གི་སོ་སོ་ལ་ཉམས་མྱོང་དང་སོ་སོ་ལ་སྦྱང་ཡ་གི་གོ་སྐབས་ཤུགས་ཆེན་པོ་རག་འདུག་ཨང་དེ་འདྲ་ཞིག་ད་དུས་ཚོད་བཏང་ལེན་དེ་འདྲ་ཞིག་བྱེད་ཀྱི་ཡོད། ཨ་ནི་ད་སྤྱིར་བཏང་ནས་ད་ཁྱེད་རང་གི་འདུག་བལྟས་པའི་སྐབས་སུ་ཁྱེད་རང་ད་ལྟའི་ཆར་ཡ་ཨ་རི་གི་ད་ལྟ་ཡོ་ག་ནར་སི་ལབ་ནས་ལས་གཞི་གཅིག་གི་འོག་ནས་ཡང་ཁྱེད་རང་མཉམ་ཁོ་རང་ཚོ་མཉམ་དུ་ཕྱག་ལས་གནང་གི་འདུག་བ་ལ། སྤྱིར་བཏང་ནས་ཡོ་ག་ནར་སི་ལབ་དེ་ག་རེ་རེད། འདི་གི་འོ་འདི་ག་རེ་ཡིན་མིན་འགྲེལ་བཤད་སྐྱོན་རོགས་གནང་དང་། ཡོ་ག་ནར་སི་ཡོ་ག་ནར་སི་ལབ་དེ་སློབ་གྲྭ་གཅིག་རེད། པྲོ་གྲམ་ལབ་ར་ད་ཨ་རི་རང་ལ་ད་དེ་འཛམ་བུ་གླིང་ནང་ལོགས་ནས་ད་དེ་གཅིག་རང་གཅིག་ཡོད་རེད། ད་ལྟ་བར་དུ་ཐེངས་མ་དང་པོ་དང་གཅིག་རང་གཅིག་2005ནས་ཧ་ལམ་2005ནས་འགོ་བཙུགས་ཡིན་པ་འདྲ་བོ་བྱས། ད་ང་རང་གིས་དེ་ག་འདྲ་ཅིག་ཧ་གོ་སོང་ལབ་ན། ང་དང་ད་སོ་སོ་ནར་སི་རེད། ཨ་ནི་ཡོ་ག་ཊི་ཆར་ཆགས་ཚར་བའི་རྗེས་ལ་ཡང་ད་དུང་ཡིན་གཅིག་མ་ཚང་རྒྱུ་འདྲ་བོ། ད་ང་འདི་ད་ག་ལབ་རེད། ཡོ་ག་ཊི་ཆར་དེ་ཡོ་ག་གི་དགེ་རྒན་དེ་དང་ནར་སི་ལབ་དེ་རྦད་དེ་མཉམ་དུ་མ་འགྲོ་རྒྱུ་འདྲ་བོ། ད་དེ་གཉིས་ཚུར་མཉམ་དུ་འཁྱེར་ཡ་ག་དེ་ཐབས་ཤེས་ཅིག་བཏང་ཡ་དེ་འདྲ་ག་ཡིན་ཤུགས་ཆེན་པོ་ཅིག་ང་འདོད་པ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་འདྲ་ཡིན་ཙང་ཨ་ནི་ངས་ཡི་ད་གུ་གུལ་བྱས་པ། གུ་གུལ་ནང་ལོགས་ནས་གུ་གུལ་ཡ་བྱས་ན་ཁྱོད་ཡོ་ག་ལབ་སོང་པ། ཨ་ནི་ཡོ་ག་ནར་སི་ལབ་ཐོན་སོང་། འོ་དེ་ཐོན་ཡ་ད་དེ་ཡ་ལོ་དེ་སོང་པ་དེ་ཁོང་ཚོ་ཡོ་ག་ནར་སི་ལབ་ཡ་དེ་པྲོ་གྲམ་ཅིག་འདུག་ཡོ་ག་ནར་སི་པྲོ་གྲམ་དེ་ག་འདྲ་རེད་ཟེར་ན། པྲོ་གྲམ་བཟོ་མཁན་དེ་ནར་སི་རེད། ཡོ་ག་ཊི་ཆར་རེད། པྲོ་གྲམ་ཌེ་ལི་ཝར་མ་སློབ་མཁན་དེ་ཡོ་ག་རེད། ཡོ་ག་ནར་སི་རེད། ཡོ་ག་ཊི་ཆར་རེད། ཨ་ནི་པྲོ་གྲམ་མ་ཁྲིད་ས་དེ་སུ་རེད་ལབ་ན་ནར་སི་ཊི་ཆར། ཡོ་ག་ཊི་ཆར། ད་དེ་ཚང་མ་ད་ང་ཨིན་སྐད་དུ་ཞུས་པ་ཡིན་ན། It's a program by yoga nurse to the yoga nurses, for the yoga nurses, delivered by yoga nurses. ད་དེ་ཚང་མ་འདི་ནང་ལོགས་ལ་ལས་ཀ་བྱེད་མཁན་ཚང་མ་ཡོ་ག་ནར་སི་ཡིན་ག་རེ་ནར་སི་ཡིན་པ་གཅིག་ལ་ཡོ་ག་ཊི་ཆར་ཡིན་པ་གཅིག་དེ་འདྲ་བྱས་ནས་ཁོང་ཚོའི་པྲོ་གྲམ་ཅིག་བཟོས་འདུག་ད་ཨ་རི་དང་དུ་བ་ལ་དཔེ་ཁྱབ་རྒྱ་ག་ལོར་ཁྱབ་རྒྱ་ཆེན་པོ་རེད་ཤག་ད་ཡོ་རོབ་ལ་ཞེ་དྲག་ཡོད་ས་མ་རེད། ད་ལྟ་དེ་འདྲས་ད་ནར་སི་ཡིན་པ་གཅིག་ལ་ཡང་ཡོ་ག་ག་རེ་དེ་ཡོ་ག་ཊི་ཆར་ཡིན་པ་ཡིན། ད་འདི་ལབ་དུས་ཨ་ད་ཡེ་ཤེས་དབང་མོ་ལགས་ཀྱིས་ད་ཡོ་ག་ནར་སི་ལབ་ཡས་ཀྱི་བསམ་བློ་འདྲ་བོ་དེ་ལབ་པ་རེད། ལྟ་གྲུབ་འདྲ་བོ་དེ་ཨ་ད་ཡོ་རོབ་ནང་ལོགས་ལ་ད་ཕལ་ཆེར་ཐོག་མ་ཁས་ལེན་མཁན་གྲས་ནས་ཆགས་ཀྱི་ཡོད་ས་རེད་ལ། ཨ་ནི་ཁྱེད་རང་གིས་ད་ལྟ་མ་འོངས་པ་འཆར་གཞི་ནང་ལོགས་ལ་ཡ་འདི་གསུང་གི་འདུག་ད་ལྟ་སྨན་དང་དབུགས་སྦྱོང་གཉིས་ཀ་མཉམ་བསྲེས་ཐོག་ནས་ད་ལུས་སེམས་འཕྲོད་བསྟེན་གྱི་ཐོག་ལ་ཡ་ཁྱེད་རང་གིས་ཨ་ད་ཐེ་ར་པི་འདྲ་བོ་ཅིག་དེ་འདྲས་ཅིག་ད་བསྐྲུན་ཡས་ཀྱི་སོ་སོ་འཆར་གཞི་འདྲ་བོ་ཅིག་གསུང་གི་འདུག་འདི་ཁྱེད་རང་གིས་ཡོང་ཐུབ་པ་ཅིག་དང་འདི་ག་འདྲས་ཡོང་གི་རེད་དགོངས་ཀྱི་འདུག་ད་དེ་གཙོ་བོ་ག་འདྲ་རེད་ལབ་ན། ད་ང་རང་འདྲ་བོ་ཡིན་ན་སྨན་འདི་སྨན་རང་ལ་བསྟུན་བསྡད་ན་ད་སྨན་གཅིག་ཟ་བའི་ནང་ལོགས་ལ་ན་ཚ་གཅིག་ལ་ཕན་གྱི་རེད། ཡིན་ནའི་དེ་ནང་ལོགས་ནས་གཟུགས་པོ་མང་གཟུགས་པོ་ཆ་ཤས་མང་པོ་ཅིག་ལ་ག་ཚོད་གནོད་ཀྱི་ཡོད་ཧ་གོ་ཡོད་ཙང་། ད་དེ་ད་ལྟ་འོང་བྱས་ནས་ད་དེ་དང་པོ་སྨན་གྱི་ནང་ལོགས་དེ་ལ་མ་འགྲོ་སྔོན་ལ་ཨ་ནི་སོ་སོའི་ངོས་ནས་ཐབས་ཤེས་བྱེད་ཡ་ཅིག་ཡོད། དེ་འདྲ་དེ་བྱེད་ཡ་ག་གི་ག་ལོ་རེད། མིའི་ནང་ལོགས་ནས་མི་གི་མི་ལ་ཕར་སློབ་ཡ་ཡིན་ནའི་རེད། མི་ལ་ཨེན་ཁ་རེཇ་མེན་སྤྲད་ཡ་ཡིན་ནའི་རེད། དེ་འདྲ་དེ་ཡོ་ག་དེ་ངས་གི་དེ་བྱེད་ངེས་འགྲོ་གི་རེད། དེ་ནང་བཞིན་གྱི་ད་ལྟ་ངས་ད་ལྟ་ཨེ་ནར་ཇི་མེ་ཌི་སིན་ལབ་ཡ་ཞིག་ཡོད་རེད། ཨེ་ནར་ཇི་མེ་ཌི་སིན་ཨེ་ཌེན་སི་མེ་ཐོཌ་ལབ་ནས། དེ་ལ་ད་སྤྱིར་བཏང་ད་ག་འདྲ་འདུག་ལབ་ན། མང་ཆེ་དེ་ནང་ལོགས་ང་ཚོ་ཆའི་ནིས་མེ་ཌི་སིན་དང་ཨ་ནི་མེ་རི་ཌན་དང་ཅག་ར། ཡོ་ག་ནང་ལོགས་ཡིན་ན་ཡོ་ག་ཅག་ར་ལབ་ཡ་དང་དེ་ཚོ་དཔེ་མང་པོ་ཅིག་སིས་ཊེམ་ཀམ་བྷའིན་བྱས་ནས་ཁོང་ཚོ་གི་ཚུར་ནང་ལོགས་ཨེ་ནར་ཇི་མེ་ཌི་སིན་ཅིག་བཟོས་རེད། ད་དེ་ཚོ་གསུམ་མཉམ་དུ་ཚུར་བསྡོམས་པ་ཡིན་ན། མཉམ་དུ་ཚུར་བསྡོམས་ནས་གཞུག་མ་ Holistic care ཅིག Holistic care ལབ་ཡོད་དོ། འོ་དེ་འདྲ་ཅིག་བྱེད་ཡ་གི་ད་ཐབས་ག་ལབ་རེད། རེ་བ་དང་མ་སོང་ན་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་ཡོང་ཡ་ལ་དང་པོ་སོ་སོ་དང་པོ་དངོས་གནས་ཀྱི་མར་ཅིག་བསླབ་ཡ་ལ་སུ་དགེ་རྒན་ཅིག་ཡིན་ནའི་རེད། མར་ཅིག་བསླབ་ཡ་ལ་དང་པོ་སོ་སོ་ཡག་པོ་ཤེས་དགོས་རེད་བ། ཨ་ནི་དེ་གི་ཐབས་ཤེས་དེ་ཚོ་ཡིན་ནའི་རེད། གང་དེ་ཡིན་ནའི་རེད། ད་ལྟ་ད་ང་རང་ལ་ཡིན་ན་ད་ལམ་ཁ་དེ་ནང་ལོགས་ལ་ཡོད་རེད། མ་གཞི་ད་ལྟ་ཕ་གི་ལ་ད་ང་རི་འདྲ་བོ་ཅིག་སྒང་འགྲོ་བ་ཡིན་ན་རི་དེ་ལམ་ཁ་དཀྱིལ་མ་འདྲ་བོ་ལ་མ་གཞི་ད་ལྟ་རི་སྒང་ལ་སླེབས་ཀྱི་རེད་བ། འོ་འདི་ད་ཐབས་ཤེས་དེ་ཚོ་ད་ཡང་གི་རྒྱག་གི་ལྟ་གི་ལྟ་གི། ཨ་ནི་ད་ལྟ་ཡོ་ག་ཊི་ཆར་ད་ལྟ་ཁོང་ཚོ་གི་སློབ་གྲྭ་དང་དེ་ཚོ་ཕར་ཚུར་ང་ཚོ་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་ཁོང་ཚོ་འདྲ་མིན་ཡིན་ནའི་རེད། དགེ་རྒན་ལ་སྟོན་ཡ་དང་ད་ལྟ་ཨ་ནི་ཨེ་ནར་ཇི་མེ་ཌི་སིན་ཡིན་ནའི་རེད། དེ་ཚོ་ཁོ་རང་ཚོ་དགེ་རྒན་ནས་སྟོན་ཡ་དང་ཁོང་ཚོ་གི་གཞུག་མ་ག་རེ་མེན་ཊོ་རིང་ད་དེ་ཚོ་ག་འདྲ་མར་ཌེ་ལི་ཝར་ཁེར་དེ་ཌེ་ལི་ཝར་ག་འདྲ་བྱེད་དགོས་མིན་དེ་འདྲ་བྱེད་སྟངས་ཁོང་ཚོ་ཁོ་རང་ཚོ་རང་གིས་ཊེ་རེན་བྱེད་ཀྱི་རེད་ཡ། ད་ལྟ་འགྲོ་བཞིན་པ་ར། འོང་དེ་འདྲ་བྱས་ནས་ཨ་ནི་ད་མ་འོངས་པ་ཅིག་མི་ལ་ཕན་ཐོགས་ཡ་གི་ཐབས་ལམ་འདྲ་བོ་ཅིག་ད། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཁྱེད་རང་ད་ད་གིན་ད་ང་ཚོ་ག་རེ་ཡོ་ག་སྐོར་ལ་བཀའ་མོལ་གནང་བསྡད་དུས་ག་ལ་ད་ལྟ་ཡོ་ག་དང་འབྲེལ་བ་མེད་པའི་གི་དྲི་བ་ཅིག་ད་ཁྱེད་རང་སྒེར་གྱི་དྲི་བ་ཅིག་འདུག་བསྐུལ་བ་ཡིན་ན། ད་ཁྱེད་རང་ད་ལྟ་ཕ་ཡུལ་ཁམས་ནང་ཆེན་ནས་རེད་འདུག་བ་ལ། ད་ཆུང་ཆུང་སྐབས་སུ་ཚུར་ཕེབས་པའི་སྐབས་སུ་དགུང་ལོ་ག་ཚོད་ཡིན་ན། ད་ད་ལྟ་བེད་ཁོ་རང་ཨའི་ལན་ལབ་དུས་ག་ལ་ད་བོད་པ་ཧ་ལས་པ་མང་པོ་མེད་པའི་གི་ད་ས་ཆ་ཅིག་ཆགས་ཀྱི་ཡོད་རེད་བ། དེ་ལ་བསྡད་པའི་སྐབས་སུ་ད་སོ་སོ་ཕ་ཡུལ་དུ་དྲན་པའི་སྐབས་སུ་མང་ཤོས་འགྲོ་ཤུགས་ཆེ་ཤོས་འགྲོ་ག་རེ་དྲན་གྱི་འདུག་ལ། ནང་མི། ཨ་ལས། ནང་མི་ད་ལྟ་ཆ་ཚང་ཕར་ཡོད་རེད་བས་ལ། རེད་རེད། ད་ང་ད་ལོ་9་ཧ་ལམ་ད་9་ཙམ་ཡིན་ས་རེད། ད་བོད་ལ་མི་སྐྱེས་ས་རྒྱུ་མི་སྐྱེས་བོད་ལ་སྐྱེས་མཁན་ཚང་མ་ཧ་ལམ་ད་ཌེ་ཊི་ཨོཕ་བར་ཐི་ཡོད་མ་རེད། བར་ཐི་སར་ཊི་ཕི་ཀེ་ཊི་ཡོད་མ་རེད། ལོ་དེ་ཅིག་རོབ་ཚོད་འགྲོ་ཅིག་རེད་ད། དེ་འདྲ་བྱེད་དུས་ཨ་ནི་ད་རྒྱ་གར་ལ་ལོ་15་དེ་རེད། ཨ་ནི་དེའི་རྗེས་ལ་དེར་སླེབས་ནས་ལོ་6་ཧ་ལམ་ལོ་6་ཙམ་འགྲོ་ཚར་རེད། ཡིན་ནའི་ད་སྔོན་མ་སྔོན་མ་ཡིན་ན་ནང་ལ་ཡ་དེ་ཤུགས་ཆེན་པོ་ཞེ་དྲག་དེ་ག་ལབ་རེད། ད་སློབ་གྲྭ་ལ་ཡོད་པའི་སྐབས་ལ་སོ་སོ་ནང་མི་འདྲ་བོ་ཡོད་དེ་སོ་སྤུ་གུ་དེ་རོགས་པ་དང་འདྲ་མི་འདྲ་ཡོད་དེ་ནི་ད་ཁྱིམ་ཚང་ཨ་མ་ལགས་ཚོ་ཡོད། ཨེ་འདྲ་བྱེད་དུས་ཙམ་པ་ཆུང་ཆུང་བ་ནི་ནང་མི་དྲན་ཡ་དང་དེ་འདྲ་ཧ་ལམ་ཤུགས་ཆེན་པོ་དྲན་པ་གསོ་གི་མི་འདུག་ཡ། ཡིན་ནའི་ད་ལྟ་ཡ་ཆེར་ཆེར་འགྲོ་ཨ་ནི་སོ་སོ་གཅིག་དངོས་གནས་ཀྱི་ག་ལབ་རེད། ནང་མི་དང་སོ་སོ་རང་སྐྱེས་ས་གི་ལུང་པ་དང་ད་ང་ཚོ་ནང་ཆོས་ནང་བརྩིས་པ་ཡིན་ན་དེ་ཚོ་ལ་ག་རེ་ཨེ་ཊེཆ་མེན་ཊི་དེ་ཡག་པོ་ཡོད་མ་རེད། ཨ་ནི་ཕ་ཡུལ་དེ་དྲན་པ་རྒྱས་པོ་གཅིག་གསུང་སྟངས་ཅིག་ཡ་འོང་དེ་རེད་མི་འདུག་ར། དེ་བྱེད་ཐུབ་མི་འདུག་ད་ང་ཨེ་ཊེཆ་མེན་ཊི་དེ་ད་ལྟ་དང་པོ་གི་དེ་ག་ལབ་རེད། ཌི་ཊེཆ་བྱེད་ཐུབ་མེད་ན་ག་རེ་ན་ཅིག་ཡིན་ས་རེད། ཡིན་ནའི་ད་ཕ་ཡུལ་དེ་སོ་སོ་དངོས་གནས་ཀྱི་ཅིག་ཞུ་ད་ག་རེ་ག་བ་འགྲོ་ག་རེ་བྱེད་ག་རེ་མ་བྱེད་ནས་ཕ་ཡུལ་དེ་སྐྱིད་པོ་རེད་འདུག་བསམ་ཡ་དང་ཨ་ནི་མི་སུ་ཐུག་ག་རེ་ག་ཚོད་ཐུག་ག་ཚོད་ཐག་ཉེ་བོ་ཆགས་པས་ནས་ནང་མི་ལ་དེ་དཔེ་གལ་ཆེན་པོ་རེད་འདུག་བསམ་ཡ་གི་ཅིག་ཚོར་བ་ཤུགས་ཆེན་པོ་ཞིག་ད་དེ་འདྲ་ལ་དེ་ད་ཕ་ཡུལ་དང་ནང་མི་གཉིས་ཆར་དྲན་གྱི་འདུག་ལབ་ར། ལགས་སོ་ལགས་སོ་ལགས་སོ། ཨ་ནི་ད་ཁྱེད་རང་མ་འོངས་པ་གལ་སྲིད་བོད་ལ་ཡ་བོད་ལ་ཕར་ཕྱིར་ལོག་གནང་ཐུབ་པ་ཡིན་ན་ཨ་ནི་ཕ་གིར་ལ་ཡ་ད་ནང་ཆེན་གྱི་ས་གནས་བོད་མི་དེ་གས་ལ་ཡ་སོ་སོའི་གི་སྨན་ཞབས་པའི་གི་ཐོག་ནས་ཞབས་ཕྱི་ཞུ་ཡས་རེད། ད་ག་ནང་བཞིན་ཡོ་ག་གི་དབུགས་སྦྱོང་ཁོ་རང་ཚོ་ལ་བསླབ་པ་དང་འདི་འདྲས་ཀྱི་སོ་སོ་གི་ད་འཆར་སྣང་འདྲ་བོ་ཞིག་གནང་ཐུབ་ཀྱི་འདུག་གས། ཅིག་སོ་སོ་གི་མ་འོངས་འདི་འདྲས་འདྲ་བོ་ཅིག་མཐོང་ཐུབ་ཀྱི་འདུག་གས་ལ། སྨན་ཞབས་པ་ཧ་མ་སོང་། སྨན་ཞབས་པ་ཧ་ལམ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་སྐད་ལོགས་ཀ་ར་ད་མང་ཆེ་ཕ་གི་ལ་སྨན་དང་ནས་ཚང་མ་རྒྱག་གི་རེད། ཨ་ནི་ད་བོད་སྐད་ནང་ནས་ནི་ད་ག་རེ་ཡིན་ནའི་དེ་ཚོ་ཡང་བྱེད་ཡ་ལ་ཅིག་ག་རེ་ལག་ཆ་ཡང་ཕ་གི་རང་ལུང་པ་ཁོ་རང་ལུང་པ་ལ་དགོས་རེད། ད་ན་ཚ་ཅིག་བྱུང་བ་ཡིན་ན་དེ་འདྲ་དེ་འདྲ་རེད། དེ་འདྲ་ག་ལབ་རེད། དེ་བསླབ་བྱ་བྱེད་ཡ་དང་ཅིག་སྨན་ཟ་སྟངས་དང་དེ་འདྲ་ད་ཕན་ཐོགས་སྲིད་རེད་བ། ཡིན་ནའི་དམིགས་བསལ་གྱི་ག་རེ་ཁྱོད་ལ་རོགས་པ་བྱེད་ཐུབ་རེད། ང་རང་གི་འདོད་པ་ཤུགས་ཆེན་པོ་ག་འདྲ་འདུག་བསམ་པས་ན་དམིགས་བསལ་ད་ཡོ་ག་དང་ཨ་ནི་ཨེ་ནར་ཇི་མེ་ཌི་སིན་ལབ་ཡ་དང་ཨེ་ནར་ཇི་མེ་ཌི་སིན་ནང་ལོགས་ད་དངོས་གནས་ར་ད་ཨེ་འདྲ་ཕ་སྐད་ཆ་བཤད་དུས་ད་མི་ཡི་ག་རེ་ཡིན་ནའི་ཁྱད་མཚར་པོ་ཅིག་ཚོར་གི་ཡོད་ཀྱི་རེད། ཡིན་ནའི་ད་ལྟ་དངོས་གནས་སྦྱང་བྱེད་དུས་ཙམ་པ་དེ་ནང་ལོགས་ལ་དཔེ་མི་སྲིད་ཀྱི་དཔེ་མི་སྲིད་པའི་གི་ག་ལབ་རེད། མི་སུ་ཡིན་ནའི་ལག་ལེན་བསྟར་ཐུབ་པ་དང་སུ་ཡིན་ནའི་ཕན་ཐོགས་ཐུབ་ཡ་ག་གི་མང་པོ་ཞིག་འདུག་འོ་འདི་ནང་ད་དེ་གཉིས་ཚོ་ལ་ཡོ་ག་དང་ཨེ་ནར་ཇི་མེ་ཌི་སིན་དེ་བེད་སྤྱོད་བཏང་ནས་མི་ལ་ནི་ཕན་ག་རེ་སོ་སོ་ཕ་ཡུལ་འདྲ་བོ་ལ་མ་འགྲོ་ཅིག་ལག་ལེན་འདྲ་བོ་བསྟར་བ་ཡིན་ན་དེ་གི་ཕན་ཡག་པོ་ཐོགས་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཨ་ནི་ད་ཁྱེད་རང་གིས་སྤྱིར་བཏང་ནས་སོ་སོ་གི་ད་སོ་སོ་གི་ལས་ཀ་དང་མ་འདྲ་བ་སོ་སོ་གི་ནམ་རྒྱུན་དོ་སྣང་ཡོད་རྒྱུ་དང་དབྱིངས་ཡོད་རྒྱུ་ནང་ལོགས་ལ་ད་ཡོ་ག་འདི་སྒང་ལ་ཁྱེད་རང་གིས་དཔེ་སློབ་སྦྱོང་གནང་བྱས་ད་ད་ལྟའི་ཆ་ལ་ཡ་ད་རྒྱལ་སྤྱིའི་གི་གཟེངས་རྟགས་ཐོབ་པའི་གི་དེ་འདྲའི་གནས་བབ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པ་ཁྱེད་རང་པར་རྒྱག་ཡ་དགའ་བོ་ཡོད་གསུང་གི་འདུག་བྲིས་ཡ་དང་ཀློག་ཡ་དེ་འདྲ་དགའ་བོ་ཡོད་གསུང་གི་འདུག་འདི་དང་འབྲེལ་ནས་ཁྱེད་རང་གིས་ད་ལྟ་ཡིད་དབང་སི་ཊོང་ཌི་ཡར་ལབ་ནས་ད་ལྟ་དྲ་ཚིགས་ལབ་ར་ང་ཚོ་བི་ལོག་སི་པོཊ་ཅེས་ཁྱེད་རང་གིས་བཟོས་གནང་འདུག་ཨ་ལ། འདི་ནང་ད་ཁྱེད་རང་གིས་གཙོ་བོ་ག་རེ་བྲིས་གནང་གི་ཡོད་ན། གཙོ་བོ་ངེད་ཀྱིས་འོན་ཏེ་འགོ་བཙུགས་ཡ་དེ་ ང་ཡོ་ག་ཊེ་ནིང་འགྲོ་ཚར་བའི་རྗེས་ལ་རེད། ཨ་ནི་དེ་དུས་མང་ཆེ་ངེད་ཀྱི་ད་དམིགས་བསལ་ནང་བླུག་ཡ་དེ་ཡོ་ག་ཡི་སྐོར། ཨ་ནི་མེ་ཌི་ཊེ་ཤན་དང་མའིན་ཌ་ཕུལ་ནེ་སི་ད་དེ་ཚོ་ཚང་མ་འབྲེལ་བ་ཡོད་ར། དེ་བྱས་ཨ་ནི་མི་ད་ལུང་པ་འདྲ་མི་འདྲ་འཆམ་འཆམ་འགྲོ་ཡ་ལ་འདོད་པ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་གིས་བྱས། ཨ་ནི་ད་དེ་འདྲ་ཡར་མར་འགྲོ་བསྡད་དུས་ཙམ་པ་ཨ་ནི་ཕོ་ཊོ་གྷ་ར་ཕི་ལ་དེ་ལ་པར་རྒྱག་ཡ་དང་དེ་ཚོ་ཚང་མ་སླེབས་འདུག་ད་དེ་འདྲའི་འདྲ་བོ་ག་གི་གང་གི་ད་དེ་ཚོ་མི་ལ་ཕན་ཐོགས་ཡ་ཅིག་ཨིན་སི་པ་ཡར་བྱེད་ཡ་ཡིན་ནའི་རེད། སོ་སོ་ཡི་གི་ག་རེ་འདོད་པ་ཤུགས་ཆེན་པོ་ཡོད་རྒྱུ་ག་ཚོད་སོ་སོ་ལ་སྡིངས་ཆ་འདྲ་བོ་ཡོད་ན་ད་ཕ་ཆོས་དེ་ལ་ཁས་སྟོན་ཡ་འདྲ་བོ་འདི་དང་ཅིག་ཨིན་ཇི་ཐོག་ནས་ཞུས་ན་ཤོ་ཨོཕ་བྱེད་ཡ་དང་དེ་འདྲ་ག་ཅིག་ཁས་མ་རེད། ཅིག་ཕ་ཆོས་ལ་ཕན་ཐོགས་ན་ཐོགས་རེད། མ་ཐོགས་ནས་ང་རང་ག་ཅིག་འདོད་པ་ཡོད་རྒྱུ་ཅིག་མ་བྱེད་ས་འདྲ་བོ་ཅིག་ཡོད་ན་བསམ། ད་དེ་འདྲ་འདྲ་བོ་ཅིག་བྱས་ནས་བྲིས་ཡ་འགོ་བཙུགས་རྒྱུ་འདྲ་བོ་རེད། ཨ་ནི་ད་མ་འོངས་པ་ཡིན་ན་ཤེས་ཤེས་ཀྱི་མ་རེད། ཡང་འདྲ་མི་འདྲ་ཡོང་དེ་ཚོ་ལ་འགྱུར་བ་འགྲོ་དུས། རེད་རེད་རེད། ལགས་སོ། ཨ་ནི་ད་འདི་ཞུ་དགོས་བསམ་སོང་། ད་ད་ལྟ་དྲི་བ་མཐའ་མ་འདྲ་བོ་ཅིག་ཡིན། ད་སྔོན་མ་དང་མ་འདྲ་བ་དེང་སང་ཁྱེད་རང་གིས་གསུང་གི་འདུག་བ། ད་ཡོ་ག་ལབ་ཡ་དེ་སྔོན་མ་ཡིན་ན་དེ་འདྲ་ཅིག་ཡོད་རེད་ལབ་དེ་རེད་མ་གཞི་དོ་སྣང་བྱེད་མཁན་ཞེ་དྲག་ཡོད་མ་རེད། ད་དེང་སང་འདི་གི་ཐོག་ལ་ཡ་དོ་སྣང་བྱེད་མཁན་སློབ་སྦྱོང་བྱེད་མཁན་ཚང་མ་མང་རུ་འགྲོ་བསྡད་ཀྱི་འདུག་བ་ལ། ད་འདི་བྱེད་དུས་ད་ང་རང་ཚོ་གི་ལས་རིམ་འདི་བརྒྱུད་ནས་གཟིགས་མཁན་མང་པོ་འབྱུང་གི་རེད། སྤྱིར་བཏང་ནས་ང་རང་ཚོ་གི་ད་བོད་པའི་གི་གཞོན་སྐྱེས་ཚོའི་ཁྲོད་ལ་ཡ་ད་ཡོ་ག་གི་ཐོག་ལ་སོ་སོ་མི་ཚེའི་མདུན་ལམ་ཅིག་བཟོ་དགོས་བསམ་གྱི་ཡོད་ན། འདི་གས་ལ་ཡ་ཁྱེད་རང་གིས་ད་ལམ་སྟོན་འདྲ་བོ་ཅིག་ག་རེ་གནང་ཡ་ཡོད་ན། དམིགས་བསལ་གྱི་ད་སྤུ་རྒྱ་གར་ལ་ཡོད་མཁན་སོ་སོ་གི་ནང་ཆོས་ཀྱི་བསྟན་པ་དར་བསྡད་ས་ལ་ཡོད་མཁན་དེ་ཚོ་ཤུགས་ཆེ་ཤོས་ད་ང་རང་འདྲ་བོ་ལ་ཡིན་ནའི་རེད། ད་ང་རང་གི་ག་ལབ་དགོས་རེད། འགྱོད་པ་འདྲ་བོ་ཅིག་ག་རེ་སྐྱེ་ཡི་འདུག་ལབ་ན། སྔོན་མ་སློབ་གྲྭ་ལ་ཡོད། གོ་སྐབས་ཡོད། མི་ག་ལབ་དགོས་རེད། སོ་སོའི་ནོར་བུ་ལག་ལ་ཡོད་དུས་ཙམ་པ་བེད་སྤྱོད་མ་བཏང་གི་འདྲ་བོ་ཚོར་གི་འདུག་ར། འོ་དེ་ད་ང་ཚོ་ད་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་དེ་འདྲ་མ་ཆགས་པ་ཅིག་བྱུང་ན་བསམ་ནས་ང་ཚོར་སྣང་ཤུགས་ཆེན་པོ་འདུག་རྒྱ་གར་དང་དེ་འདྲ་རྒྱ་གར་ལ་ཡོད་དུས་ཙམ་པ་སོ་སོའི་དངོས་གནས་ག་ལབ་དགོས་རེད། ནང་ཆོས་སྦྱང་དགོས་བསམ་ནས་གོ་སྐབས་ཡག་པོ་ཡོད་རེད། དམིགས་བསལ་གྱི་སློབ་གྲྭ་ནང་ཡོད་མཁན་དེ་ཚོ་བོད་ཡིག་ལ་དོ་སྣང་ཡག་པོ་བྱེད་ཡ་དང་། ད་ནང་ཆོས་གཏིང་ཟབ་པོ་སྦྱང་ཅིག་དངོས་གནས་ཀྱི་ཁོ་ཚོ་ཡོད་ན་བོད་ཡིག་དེ་ཤེས་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སློབ་གྲྭ་ནས་ཡར་ཐོན་དུས་ཙམ་པ་ཨ་ནི་བོད་ཡིག་དེ་ཚོ་དྲན་པ་མ་བརྗེད། བོད་ཡིག་དྲན་པ་མ་བརྗེད་ལབ་ན་ད། བོད་ཡིག་དེ་ཚོ་ལྟ་ཡ་དང་མུ་མཐུད་ནས་ལྟ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་དེ་ཚོ་ཨ་ནི་གཞུག་མ་ཡོ་ག་དང་ད་མེ་ཌི་ཊེ་ཤན་ག་ལབ་དགོས་རེད། ཚོ་ལ་སོ་སོ་གི་མདུན་ལམ་དངོས་གནས་གཙོ་བོ་ནས་ནང་ཆོས་ཀྱི་ཞིབ་འཇུག་གི་སྟེང་ལ་རྒྱག་ཡོད་ན། ཨ་ནི་ད་ལྟ་ཡོ་ག་ལབ་ཡ་དང་དེ་ཚོ་དངོས་གནས་ཀྱི་ག་ལབ་དགོས་རེད། ཨ་ས་ན་དེ་ཚོ་གཟུགས་པོ་ནང་ལོགས་ཀྱི་ད་ཨིན་ཇི་ཐོག་ཞུས་ན་ཝེ་ལུ་ཞིག་ཡོད་མ་རེད། ཏང་གི་ལྟ་ཕྱོགས་བྱེད་ཡ་དེ་ནང་ཆོས་དང་དཔེ་མང་པོ་འབྲེལ་བ་ཡོད་རེད། ད་ལྟ་དེ་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ནའི་རེད། སོ་སོ་རང་གི་ཅིག་བྱེད་སྟངས་དང་དེ་ཚོ་ཡིན་ནའི་རེད། དཔེ་མི་སྲིད་པའི་ཁ་སང་ག་ལབ་དགོས་རེད། འབྲེལ་བ་ཤུགས་ཆེན་པོ་དང་ཅིག་ད་ནང་ཆོས་དེ་ལ་དཔེ་དོ་སྣང་ཡག་པོ་སྤྲད་ལབ་ནས་ད་འབོད་སྐུལ་ཤུགས་ཆེན་པོ་འོ་འདི་ཞུ་ཡ་ཡིན། ནང་ཆོས་ལ་དོ་སྣང་སྤྲད་ཡ་ལ་ཨིན་ཇི་བོད་ཡིག་དེ་ཡག་པོ་སྦྱང་ཡ་དང་བོད་ཡིག་དེ་མ་བརྗེད་པ་འདྲ་བོ་བྱེད་དགོས་འདུག་ད་ང་རང་ག་གི་ཉམས་མྱོང་ཐོག་ནས་བཤད་པ་ཡིན་ན་ང་སློབ་གྲྭ་བཞག་ནས་ཕྱིན་ནས་ཨ་ནི་བོད་ཡིག་ལ་དངོས་གནས་དོ་སྣང་ཡག་པོ་མ་སྤྲད། ཨ་ནི་ད་ལྟ་དེབ་དེ་ཚོ་ད་ནང་ཆོས་ད་དོ་སྣང་ཤུགས་ཆེན་པོ་ལེན་ཡོང་དུས་ཙམ་པ་དེབ་དེ་ཚོ་ལྟ་བ་ཡིན་ནའི་བོད་ཡིག་ནས་ལྟ་ན་ཁོ་ཞེ་དྲག་མ་སོང་། ཨིན་ཇི་ལ་ལྟ་དགོས་ཡ་ག་གི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ར། དེ་སེམས་པ་གཅིག་གཅིག་ལྟ་ཡོད་ན་སེམས་པ་སྐྱོ་ར། ཡང་གཉིས་ལྟ་ཡོད་ན་ད་ཡིན་ནའི་ད་ང་ཚོ་ག་ལབ་དགོས་རེད། ཕོར་ཅུ་ནེཊ་ར། ད་ལྟ་ནང་ཆོས་དེ་ཚོ་བོད་ཡིག་ཨིན་ཇི་ནང་ཚུད་གོ་བདེ་བོ་དང་དེ་འདྲ་ཡི་མང་པོ་ཡོད་དེ་དཔེ་ཕོར་ཅུ་ནེཊ་རེད་ཤག་ཡིན་ནའི་ད་ལྟ་བོད་ཡིག་དེ་དཔེ་གལ་ཆེན་པོ་རེད་ཤག་ད་གཞོན་སྐྱེས་དེ་ཚོ་ལ་ད་ངས་ཡི་འབོད་སྐུལ་ད་མ་སོང་ན་ད་ག་རང་ཡིན། ལགས་སོ་ལགས་སོ་ལགས་སོ། ད་ངས་ཁྱེད་རང་ལ་བཀའ་འདྲི་ཞུ་ཡས་དེ་འདྲ་འདྲ་བོ་ཅིག་ཡིན། ཡང་ཁྱེད་རང་གིས་གསུང་ཡས་ཅིག་གལ་ཆེ་ལྷག་པ་དེ་འདྲ་རེད། ཨེ་འདྲ་ཡིན་ན་ཡང་ངས་སྐར་མ་གཅིག་ཅིག་དུས་ཚོད་འཕར་མ་ཅིག་ཕུལ་གི་ཡིན། ཅིག་ཡང་ཁྱེད་རང་དམིགས་བསལ་གལ་ཆེ་གསུང་ཡས་ལྷག་པ་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་གི་ཡིན། ད་གལ་ཆེ་ལབ་ནས་གལ་ཆེ་ཤོས་དེ་ལ་དེ་ང་ད་ལྟ་དེ་སྐད་ཆ་གི་གོ་སྐབས་སྤྲད་པ་དེར་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ཨ་ནི་ད་གལ་སྲིད་ད་ཡོ་ག་ད་ལྟ་དེ་གཙོ་བོ་དེ་ཡོ་ག་དེ་བརྒྱུད་ནས་ཕྱིན་ནས་ད་ལྟ་དེ་སྐད་འབྲེལ་དེ་བྱུང་། གལ་སྲིད་ད་བོད་པ་ནང་ལ་ད་ལྟ་མང་པོ་འདུག་ཨིན་སི་ཊ་གྷ་རམ་དང་ག་རེ་དེ་ད་ལྟ་དྲ་རྒྱ་མང་པོ་བརྒྱུད་ནས་བོད་པ་རང་ཨ་ནི་ཡོ་ག་ལ་དོ་སྣང་ཡོད་མཁན། ཡོ་ག་རྩེ་བསྡད་མཁན། ཁ་ཤས་ཡོ་ག་སློབ་བསྡད་མཁན་མང་པོ་ངས་མཐོང་གི་འདུག་ར། དེ་འདྲའི་འདྲ་བོ་ད་ལྟ་འདི་ཨོ་ལིམ་པིག་ཡོ་ག་ཨོ་ལིམ་པིག་སྡིངས་ཆ་ནང་ལ་བྱེད་ཡག་གི་འདོད་པ་དང་ཁ་ཤས་ད་ལྟ་གི་འདོད་པ་མེད་ཅིག་ང་ཡིན་མ་རེད་དེ་འདྲ་བསམ་བསྡད་མཁན་ཡོད་ནའི་དེ་འདྲ་བསམ་གི་མ་རེད། དེ་ཚང་མ་ལ་ག་ལབ་དགོས་རེད། དེ་ཕའི་སྡིངས་ཆ་དེ་ཚང་མ་ལ་སྡིངས་ཆ་ཡི་སྒོ་དེ་ཚང་མ་ལ་ཕྱེ་ཡོད་རེད། ཨ་ནི་ང་ལ་འབྲེལ་བ་བྱས་ནའི་འགྲིག་གི་རེད། ང་ལ་དམིགས་བསལ་གྱི་ད་ལྟ་གི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་གང་གི་བརྒྱུད་ནས་འབྲེལ་བ་བྱས་ནའི་འགྲིག་གི་རེད། དེ་མིན་པ་ཡིན་ནའི་ཁོ་རང་ཚོ་yogaolympic.com་ནང་ལོགས་ལ་ཕ་གི་རང་ལ་འགྲོ་ནས་ཕ་གི་ཀེ་ཊ་གོ་རི་སོ་སོ་སོ་བདམས། ཨ་ནི་དེ་ནང་ལོགས་ལ་ག་ལ་འཛུལ་ཞུགས་བྱེད་སྙིང་འདོད་ཡོད་ནའི་དེ་ལ་ཕོམ་ཕ་གི་ལ་ཨོན་ལན་ཕོམ་ཡོད་རེད། དེ་ཕོམ་དེ་སྦྱང་། ཨ་ནི་དེ་ནང་འཛུལ་ཞུགས་བྱེད། འཛུལ་ཞུགས་བྱེད་ལབ་དེ་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་ཡ་ལ་ཐོབ་དགོས་མ་རེད། ཐོབ་ཡ་དང་དེ་འདྲ་གི་རེ་བ་ཡི་རྒྱག་པ་མ་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཨེགས་པེག་ཊེ་ཤན་ལབ་དེ་ག་རེ་དེ་དཀའ་ངལ་ཚང་མ་གི་ཀོ་སི་རེད་ལབ་འདུག་འོ་ནི་དེ་གཅིག་ང་ཐོབ་པ་ཤོག་ང་གཅིག་བྱེད་པ་ཤོག་ལབ་ནི་འཛུལ་ཡ་དང་འཛུལ་ཞུགས་བྱེད་ཡ་དང་ག་རེ་ད་དེ་ད་ལྟ་དེ་ཡིན་པས་རེད། ག་བ་ཡིན་ནའི་རེད། གཅིག་རེ་བ་དེ་འདྲས་མ་བྱེད་པ་བྱས་ནས་སོ་སོ་སོ་གོ་སྐབས་ཡག་པོ་ཅིག་ཡིན། སོ་སོ་སོ་འདོད་པ་ཡོད་རྒྱུ་དེ་ལམ་ཁ་དེ་ལ་འགྲོ་གི་ཡོད་བསམ་ནས་དེ་འདྲ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་དེ་འདྲ་འཛུལ་མཁན་དང་དེ་འདྲ་འདོད་པ་ཡོད་མཁན་ཡིན་ན་ཡང་མིན་ན་ང་ལ་འབྲེལ་བ་བྱེད། ཡང་མིན་ན་ཕ་གི་རང་ཁོ་རང་ཚོའི་དམིགས་བསལ་གྱི་དེ་བྱས་ནས་འགྲིག་གི་རེད། སོ་སོ་ད་དཔེར་ན་ཆ་བཞག་ན་བཀྲ་ཤིས་ལགས་འདྲ་བོ་ཡིན་ན་བཀྲ་ཤིས་ལགས་from Tibet། འོ་དེ་འདྲ་འདྲ་བོ་བྱས་ནས་དེ་འདྲ་བྱས་ནས་ད་ང་རང་ཡིན་ནའི་སེམས་པ་དངོས་གནས་དགའ་ཚོར་ཆེན་པོ་བྱུང་ས་རེད། ང་རང་ཚོ་མི་རིགས་གཅིག་པ་ཅིག་ཕ་གི་ལ་དེ་འདྲ་མཉམ་དུ་སླེབས། དེ་འདྲ་ལ་འདོད་པ་བྱས། ཨ་ནི་ཁོང་ཚོ་གིས་དམིགས་བསལ་རང་གི་ལ་སོང་ཨ་ནི་དེ་བོད་པ་རང་ལ་དེ་འདྲ་དེ་འདྲ་བྱེད་སྙིང་འདོད་འདུག་ཨ་ནི་བོད་པ་དེ་འདྲ་འཛུལ་ཞུགས་བྱེད་མཁན་ཡོད་ན་ཨ་ནི་དེ་མང་ཙམ་བསྡུ་རུབ་བྱེད་ལབ་ནས་ང་ལ་ལབ་སོང་། འོ་དེ་འབོད་སྐུལ་བྱེད་ཡ་ཡིན། ལགས་སོ། ཨ་ནི་འདི་ག་རེ་ཡེ་ཤེས་དབང་མོ་ལགས་དེ་རིང་ཁྱེད་རང་མཉམ་དུ་བཀའ་མོལ་བྱུང་ཡ། འདི་བཀའ་མོལ་ཞུ་བའི་གོ་སྐབས་རག་ནས་དགའ་བོ་དཔེ་བྱུང་སོང་། ཨ་ནི་ཁྱེད་རང་མ་འོངས་པ་ཡང་འགོ་ནས་དེ་ད་ལྟ་འདི་ཡོ་ག་རྩེད་འགྲན་ནང་ལོགས་ལ་ཡ་མཉམ་ཞུགས་གནང་བ་ཡིན་ན་ཁྱེད་རང་ལ་ལམ་ལྷོང་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། ཨ་ནི་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ།